In Tibet! In Tibet! China out of Tibet now! དེ་ཡང་བསྐྱར་ཅིག་སླེབས་སོང་དེ་རྒྱ་མི། Tibetans! Tibetans! We want freedom! Shame on China! China out! China out! Tibetans! Tibetans! In Tibet! In Tibet! Panchen Lama! China out! China out! Tibetan die! Tibetan die! Tibetans! Tibetans! We want freedom! We want freedom! Dalai Lama! Dalai Lama! China out! China out! Tibetans! Tibetans! བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་ནག་བོད་ནས། རྒྱ་ནག་བོད་ནས། In Tibet! In Tibet! In Tibet! Panchen Lama! Tibetan political prisoners now! What is watching? What is watching? Dalai Lama! Dalai Lama! Dalai Lama! In Tibet! In Tibet! What is watching? རྒྱ་མི་སླེབས་སོང་། རྒྱ་མི་སླེབས་སོང་། དེ་ཨོ་ཕིས། Free Tibet! Tibetan die! Tibetan die! Tibetans! Tibetans! China out of Tibet now! Long live! In Tibet! In Tibet! In Tibet! Political prisoners! Panchen Lama! Dalai Lama! Dalai Lama! Dalai Lama! What is watching? In Tibet! In Tibet! Where's Panchen Lama now? What is watching? In Tibet! Tibet belongs to! Long live! Long live! China lying! China lying! Shame on China! Shame on China! Enough is enough! Enough is enough! Long live! Long live! Free Tibet! China out of Tibet now! Long live! Long live! Return to Tibet! Long live! Return to Tibet! Shame on China! Shame on China! Enough is enough! Enough is enough! Free Tibet! Free Tibet! China out of Tibet now! Long live! Long live! ཅུ་ཚར་ཞིག་ཡིན། ཁོ་ལྟ་དེ་ཡོད་ད། ཨོ་དེ་གི་བོད་ཕྱི་ནང་ནས་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་ད་རེས་2022གི་སྤྱི་ཟླ་4པ་གི་ད་རེས་གཟའ་ལྷག་དཀར་གི་ད་རེས་ཚེས་པ་6རེད། ཨ་ནི་འདི་ལ་ཁ་ན་ཌ་ཊོ་རོན་ཊོ་གི་རྒྱ་མི་གཞུང་ཚབ་ཁང་རེད། ཨ་ནི་འདི་ལ་ཆུ་ཚོད་8པ་ནས་ནམ་རྒྱུན་གཟའ་ལྷག་དཀར་ལས་འགུལ་སྤེལ་གི་ཡོད་རེད། ད་རེས་དམིགས་བསལ་གྱི་ལས་འགུལ་གྱི་དགོས་པ་རྒྱུ་མཚན་འདྲ་བོ་དེ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཐོག་རྒྱལ་བ་ཡིད་བཞིན་ནོར་བུ་ཕ་ས་ཕ་ཡུལ་བོད་ལ་ལོག་དགོས་ཀྱི་ཡོད་ད་ལྟ་རང་། ཨ་ནི་ད་ལྟ་2022གི་ནང་ལོགས་ལ་ང་ཚོའི་རྒྱལ་གཅེས་དཔའ་བོ་གསུམ་བོད་ཀྱི་ནང་ལོགས་ལ་ཨ་ནི་སོ་སོ་གི་གཟུགས་པོ་དེ་མཆོད་པ་ཕུལ་ཡོད་རེད། དེའི་ནང་ནས་གཅིག་དེ་ཨ་ནི་ད་ལྟ་གི་བོད་ཀྱི་གཞས་པ་སྐད་གྲགས་ཅན་ད་ལྟ་གི་བོད་ཀྱི་གཞོན་སྐྱེས་ད་ལྟ་གི་ཚེ་དབང་ནོར་བུ་ལགས་རེད། དགུང་ལོ་25རེད། ཨ་ནི་2022གི་སྤྱི་ཟླ་2པ་གི་ཚེས་པ་25ལ་ཨ་ནི་བོད་ཀྱི་ནང་ལོགས་ཀྱི་བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་མདུན་ལ་ཨ་ནི་སོ་སོ་གི་གཟུགས་པོ་དེ་མེ་ལ་མཆོད་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ད་ག་ནང་བཞིན་གི་དེ་གི་གཉིས་པ་དེ་ཨ་ནི་མཚན་ལ་ཨ་ནི་ཊ་ཕི། ཨ་ནི་དགུང་ལོ་81རེད། ཨ་ནི་དེ་མེ་མདའ་གཏོང་ཡ་གི་ཆུ་ཚོད་དེ་ཚེས་གྲངས་དེ་2022གི་སྤྱི་ཟླ་3པའི་ཚེས་པ་27རེད། ཨ་ནི་བོད་ཀྱི་ནང་ལོགས་ནས་རྔ་བ་གི་ད་ལྟ་ཀིརྟི་དགོན་པ་གི་མདུན་ལ་རྒྱ་ནག་གི་གཞུང་ཚབ་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་ཨ་ནི་རྒྱ་ནག་ལ་ངོ་རྒོལ་གི་ཨ་ནི་སོ་སོའི་གཟུགས་པོ་དེ་མེ་ལ་མཆོད་ཡོད་རེད། ད་ག་ནང་བཞིན་གསུམ་པ་མ་བོ་དེ་རྒྱལ་གཅེས་དཔའ་བོ་ཚེ་རིང་བསམ་གྲུབ་རེད། དེ་རྒྱ་ནག་ལ། Free Tibet! China out Tibet! Shame on China! Shame on China! Free Tibet! China out Tibet! ས་དེ་དེ་མ་འགྲོ་ས་དེ། ཨོ་ད་དེ་དེ་ནང་འགྲོ་ནོ་དེ་རྒྱ་ནག་གི་ལས་བྱེད་པ་རེད། ལས་བྱེད་པ་རེད། དེ་ནང་འགྲོ་ནོ་དེ་ཡོ། Stop the killing! In Tibet! Stop the mining! In Tibet! Stop the genocide! In Tibet! Long live! ཏཱ་ལའི་བླ་མ། Long live! Long live! ཨོ་དེ་རྗེས་དེ་གསུམ་པ་དེ་རྒྱལ་གཅེས་དཔའ་བོ་ཚེ་རིང་བསམ་གྲུབ་རེད། ཨ་ནི་དེ་2022གི་སྤྱི་ཟླ་3པ་གི་ཚེས་པ་30གི་གཟའ་ལྷག་དེ་ཉིན་གུང་དེ་གཟའ་ལྷག་དཀར་གི་རེད། བོད་གི་ནང་ལོགས་གི་ཨ་ནི་ད་ལྟ་གི་སྐྱེ་རྒུ་མདོ་ནས་རེད་ཤག་དེ་རྒྱ་ནག་གི་ངོ་རྒོལ་གི་ད་ལྟ་རང་སྲོག་བློས་བཏང་ཤག་ཆུང་དུ་པའི་ད་2009ནས་ད་ལྟ་བར་ལོགས་ལ་བོད་གི་ནང་ལོགས་ལ་བོད་ཕྱི་ནང་གཉིས་རྒྱལ་གཅེས་དཔའ་བོ་དཔའ་མོ་170ཐམ་པ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་ཆེད་དུ་འདི་འདྲ་མང་པོ་ཅིག་བཏང་ཡོད་རེད། ད་ལོ་ཡིན་ན་གསུམ་བཏང་ཡོད་རེད། དེ་རེད། ཨ་ནི་ད་ག་ནང་བཞིན་གི་དེ་ལ། ཨོ་ད་ག་ནང་བཞིན་གི་འདི་ལ་འདྲ་པར་ཡོད་རྒྱུ་འདི་ཕྱིན་ནས་ད་ཟླ་བ་འོ་སུ་འགྲོ་སོང་། འདི་མཚན་ལ་ཚེ་ཁོ་རེད། ཨ་ནི་ཁོ་རང་ཡིན་ན་ཨ་ནི་བོད་གི་ནང་ལ་ཨ་མདོ་རྔ་བ་གི་ད་ལྟ་མི་རབས་མ་ནས་རེད། དེ་2018གི་སྤྱི་ཟླ་3པ་གི་ཚེས་པ་9གི་ཉི་མ་བོད་གི་ནང་ལོགས་ནས་རྒྱ་ནག་ལ་ངོ་རྒོལ་གི་བཏང་ཡོད་རེད། ཁོ་རང་ད་འདྲ་པར་མཉམ་དུ་ཡོད་རེད། དེ་ད་ཨ་ནི་ད་ག་ནང་བཞིན་གི། ཨ་ནི་ད་ག་ནང་བཞིན་གི་དེ་ལ་ཡོད་རྒྱུ་གི་ད་ལྟ་རྒྱལ་གཅེས་དཔའ་བོ། ཨ་ནི་རྒྱལ་གཅེས་དཔའ་བོ་ད་ལྟ་གི་ཊ་ཕི་བཟོ་རྒྱུ་དེ་ས་ཆ་གཅིག་པ་རེད། ཁོ་རང་ཡིན་ན་ཁོ་རང་གི་རྒྱལ་སྤྱིའི་བཅར་སྟངས་ན་ནིང་ལོ་ཁོ་རང་གི་ག་རེ་ལབ་ཡོད་རེད་ལབ་ན། ཁོ་རང་གི་ཨ་ནི་ང་ཚོ་གི་རྒྱལ་བ་ཡིད་བཞིན་ནོར་བུ་གི་བྱིན་རླབས་ཀྱིས་ང་ཚོ་བོད་གི་ནང་བདེ་སྐྱིད་གི་ཉི་མ་ཤར་གི་རེད། ཨ་ནི་བོད་གི་གཞོན་སྐྱེས་ཚོ་རྩ་བ་ནས་སེམས་ཤུགས་མ་ཆག་རོགས་གནང་། འོ་དེ་ཁོ་གསུངས་ཡོད་རེད། འོ་ད་ག་རང་རེད། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། མཐར་སྐྱོལ་བྱེད། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས། མཐར་སྐྱོལ་བྱེད། བོད་ཀྱི་བདག་པོ། བོད་མི་ཡིན། བོད་པ་ཚོ་ཡར་ལོངས་ཤོག་བོད་རྒྱལ་ལོ། Free Tibet! China out of Tibet now! Long live! Long live! China out of Tibet now!